ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་མུ་སྟེགས་པའི་རྒྱལ་ས་ཆེན་པོ་ཏི་ར་ཧུ་ཏི་ཟེར་ཡ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་ས་ཕྱོགས་གང་དུ་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་གསལ་བཤད་ཞུ་དགོས་འདྲ་བོ་གཅིག་ལ། ཁ་སང་འདི་གི་སྐོར་ལ་ལེ་ཚན་གཅིག་བཟོས་པ་ཡིན། དེ་བཟོས་ནས་ཡུ་ཊུབ་གི་ནང་ལོགས་ལ་ཕར་བཞག་པའི་སྐབས་སུ། དྲ་གྲོགས་མང་པོ་ཞིག་གིས་མཆན་མང་པོ་བཏབ་བཞིན་འདུག་དེ་ཚོ་ལ་མར་བལྟ་ཡོང་དུས། ཏི་ར་ཧུ་ཏི་གི་ལྟེ་གནས་དེ་ངོས་བཟུང་སྟངས་ཀྱི་སྐོར་ལ་བལྟས་ཚེ་འགྲིག་ལ་མ་འགྲིག་པ་དང་། གཞན་ཡང་གནས་སྟངས་ཁ་ཤས་ཅིག་གི་ཐོག་ལ་ཏག་ཏག་བསྡད་ཡོད་ན་མེད་ན་བསམ་པའི་ཐོག་ནས། དེ་རིང་ཡང་བསྐྱར་གསར་དུ་ཅིག་མགོ་ནས་མར་ཞུ་གི་ཡོད། སྤྱིར་བཏང་གི་ངས་ཞུས་པ་དེ་གི་ཅིག་རྒྱ་ཆེན་པོ་དེ་འདྲ་གི་ཁྱད་པར་བཟོ་ཐུབ་ཡ་ད་གལ་ཡོད་མ་རེད་དེ། ད་གལ་སྲིད་ང་རང་ལ་ཡིད་ཆེས་འདྲ་བོ་བྱས་ནས་ལྟ་བསྡད་མཁན་ཡིན་ན། དེ་ལ་གནོད་སྐྱེལ་དང་དེ་གི་རྒྱུད་ལ་ནོར་འཁྲུལ་གྱི་ས་བོན་འདྲ་བོ་ཅིག་བཞག་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་། སྐབས་ལས་ལ་མ་བལྟས་པ་དེ་རིང་མགོ་ནས་མར་བསྐྱར་དུ་མདོར་བསྡུས་ཅིག་ཞུ་གི་ཡོད། ཐོག་མར་ས་ཁྲ་འདི་གཟིགས་པ་ཡིན་ན། འདི་གི་ནང་ལོགས་ནས་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་གི་ཟུར་དེ་ནས་མཐོང་བསྡད་ཀྱི་འདུག་དེ་ནས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དེ་འདི་རེད། དེ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དེ་འདི་བ་ནས་མཐོང་བསྡད་ཀྱི་འདུག་བ། དེ་ནས་ང་ཚོའི་ས་མཚམས་ཀྱི་བོད་ཀྱི་རྒྱལ་ཕྲན་གྱི་རྒྱལ་ཁམས་དེ་ཚོ་གི་ལྟེ་གནས་འདི་རེད་ད། འདི་ཡ་རྩེ་རྒྱལ་པོ་བྱས། འདི་ཀླུ་རྒྱལ་པོ་བྱས། འདི་གུང་ཐང་རྒྱལ་པོ་བྱས། འདི་འབྲས་ལྗོངས་རྒྱལ་པོ་བྱས། དེ་ནས་འདི་འབྲུག་རྒྱལ་པོ་བྱས། དེ་ནས་བོད་ནས་རྒྱ་གར་ལ་ཚུར་ཡོང་བའི་དབང་དུ་བཏང་བ་ཡིན་ན། སྔོན་མ་མང་ཆེ་བ་ཅིག་འདུག་སེ་འདི་ནས་ཅིག་ཡར་འབྲོག་ནས་གུང་ཐང་ནས་བྱས་ནས་ཨ་ནི་མར་ཀ་ཐ་མན་གྲུ་ལ་འཛུལ་ནས་ཚུར་རྒྱ་གར་ལ་ཡོང་གི་ཡོད་རེད་ཟེར་ནས་ཅིག་ཞུས་པ་རེད། དེ་ནས་གཉིས་པ་དེ་ལྷ་ས་ནས་ཡོང་ནས་འདི་ནས་སྣ་དཀར་རྩེ་ནས་ཚུར་ཡོང་ནས་གྲོ་མོ་ནང་ནས་ཚུར་རྒྱ་གར་ལ་འཛུལ་ཡ་གཅིག་ད་དེ་ཕྱིས་སུ་ཡང་དེ་ལམ་ཁ་འདྲ་བོ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེང་སང་གི་དབང་དུ་བྱས་པ་ཡིན་ན། རྡོ་སི་དིང་རི་ནས་བྱས་ནས་ཡར་འགྲོ་ནས་གཉའ་ལམ་ནས་བྱས་ནས་ད་འགྲམ་འགག་སྒོ་ནས་མར་འཛུལ་ནས་ཨ་ནི་ཀ་ཐ་མན་གྲུ་ལ་འགྲོ། དེ་ནས་ཚུར་རྒྱ་གར་ལ་ཡོང་ཡ་གཅིག་ད་དེ་ཕྱིས་སུ་གི་ལམ་ཁ་རེད་བ། དེ་ནས་ས་ཡི་མཚམས་རྟགས་འདྲ་བོ་གཅིག་འདི་ཝཱ་ར་ཎ་སི་ནས་ཆུ་མོ་གངྒཱ་དེ་མར་བབས་ཡོང་གི་ཡོད་རེད། པ་ཊ་ན་ག་ནས་བྱས་ནས། འདི་ནས་བྱས་ནས་ད་མར་བབས་འགྲོ་གི་འདུག་བ། དེ་རྒྱ་གར་གྱི་ཆུ་མོ་གངྒཱ་ཟེར་སྐད་གྲགས་ཆེན་པོ་དེ་རེད། དེ་ནས་རྒྱ་གར་དང་བལ་ཡུལ་བར་གྱི་ས་མཚམས་ཀྱི་ས་ཐིག་དེ་འདི་ནས་མར་སྐྱ་ཤུར་རེ་མཐོང་བསྡད་ཀྱི་འདུག་བ། དེ་ནས་ང་ཚོས་བཤད་རྒྱུ་བ་གི་ཏི་ར་ཧུ་ཏི་གི་རྒྱལ་ཁམས་ཟེར་ཡ་དེ། གངྒཱའི་བྱང་ནས་རི་ནག་པོ་ལ་ཐུག་གི་བར་ཟེར་ཡོང་དུས། བལ་ཡུལ་གྱི་ས་མཚམས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་ལ་མ་ཐུག་གི་བར་གྱི་ཐང་སྡེར་གྱི་ས་ཆ་དེ་ཚོ་དེ་གཙོ་བོ་བྱས། དེ་ཡང་ནེ་པ་ལི་གི་ཤར་ཕྱོགས་དང་ཨ་ནི་རྒྱ་གར་གྱི་བི་ཧར་དང་བྷང་གལ་གྱི་ས་ཆ་འདི་ཚོ་ལ་སྔོན་མ་གཙོ་བོ་འདྲ་བོ་དེ་བརྩི་གི་འདུག་དེ་ནས་ཏི་ར་ཧུ་ཏི་གི་རྒྱལ་ཁམས་དེ་གི་ལྟེ་བ་དེ་བཤད་ཡོང་དུས། ད་ཁ་སང་ངས་འདི་ལ་རྟགས་རྒྱག་བཞག་པ་རེད། གནའ་སྔ་མོ་གི་ཏི་ར་ཧུ་ཏི་གི་རྒྱལ་ཁམས་ཆེན་པོ་དེ་གི་ནང་ལོགས་ནས་ད་དེང་སང་སྐད་གྲགས་ཆེ་ཤོས་དེ་འདི་ཆགས་ཀྱི་འདུག་ཇ་ན་པུར་ཟེར་ཡ་དེ། གནའ་སྔ་མོ་ཡང་ལྟེ་བ་འདི་རེད་ཟེར་ནས་གསུང་མཁན་འདུག་སི་ཏཱ་འཁྲུངས་ས་ཡིན་པ་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་གསུང་མཁན་འདུག་དེ་ད་ཁ་སང་མཆན་འདེབས་མཁན་དང་། ཁོང་རྣམ་པས་བཤད་པ་དེ་ངས་དུས་ཚོད་འདྲ་བོ་ཏོག་ཙམ་བཏང་ནས་ཕར་དྲ་རྒྱ་ནང་ནས་བལྟ་ཡོང་དུས། མི་མང་པོ་ཅིག་གིས་སྐབས་དེ་དུས་ཀྱི་ཏི་ར་ཧུ་ཏི་རྒྱལ་ཁམས་ཆེན་མོ་དེ་གི་རྒྱལ་ས་དེ་འདི་བ་ཅིག་ལ་རེད་ཟེར་ནས་གསུང་གི་འདུག་སྐབས་དེ་དུས་ཟེར་དུས་ད་དུས་རབས་13པ་ཡིན་མིན། ཁ་སང་ངས་ཞུ་ཡ་གཙོ་བོ་གཅིག་ཆག་ལོའི་ལམ་ཡིག་ཆག་ལོ་ཕེབས་པའི་སྐབས་སུ་གཅིག་ཞུ་བ་རེད། ནི་སྲོང་བཙན་སྒམ་པོས་རྒྱ་གར་ལ་དམག་རྒྱག་པའི་སྐབས་སུ་ཏི་ར་ཧུ་ཏི་ལ་གཡུལ་ས་འདྲ་གཙོ་བོ་དེ་ཆགས་རེད་ཟེར་ཡོང་དུས། ཨ་ནི་འདི་ཡིན་ན་མིན་ན་གཅིག་བྱས་ན་སྐབས་དེ་དུས་ཧ་ཤ་གི་རྒྱལ་ས། འོ་དེ་དང་ཐག་ཉེ་ས་ཅིག་ལ་ཡིན་ན་ཅི་ཤེས་ཟེར་གྱི་མ་གཏོགས། ངས་གསལ་པོ་འདྲ་བོ་ཅིག་གོ་ཞིབ་འཇུག་དང་དེ་འདྲ་བྱེད་ལོང་རེད་མ་སོང་ཨ། དེ་བྱེད་དུས་ད་སྲོང་བཙན་སྒམ་པོའི་སྐབས་སུ་སྤྱིར་བཏང་གི་ཏི་ར་ཧུ་ཏི་གི་རྒྱལ་ཁམས་དང་ས་ཆ་དེ་ཡོད་རྒྱུ་རེད་དེ། སྐབས་དེ་དུས་ ཁོ་རང་རྒྱལ་ཁབ་རང་བཙན་པ་དེ་འདྲའི་གི་ཕལ་ཆེར་ཡིན་ས་མ་རེད། ད་རྒྱ་གར་གི་རྒྱལ་ཁབ་ཆེན་པོ་དེ་ཚོ་གི་ཆ་ཤས་ཅིག་དཔེར་ན་ཧ་ཤ་གི་སྐབས་སུ་ཕལ་ཆེར་ཧ་ཤ་གི་འོག་ལ་ཡོད་བསྡད་པ་དང་། པཱ་ལ་གི་སྐབས་སུ་པཱ་ལ་གི་འོག་ལ་ཡོད་བསྡད་པ། པཱ་ལ་གི་རྒྱལ་ཁབ་དེ་མར་ཉམས་ཆག་ཕྱིན་པའི་རྗེས་སུ་ཨ་ནི་ཏི་ར་ཧུ་ཏི་གི་རྒྱལ་ཁབ་དེ་རྒྱལ་ཁབ་རང་བཙན་པ་ཅིག་བྱས་ནས་ཡར་བྱུང་བསྡད་པ་འདུག་སེ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། སྤྱི་ལོའི་དུས་རབས་11པ་ཙམ་ནས་དུས་རབས་19པའི་བར་དུ་དང་སྤྱིར་བཏང་གི་རྒྱལ་རྒྱུད་འདྲ་བོ་དེ་ད་ལྟའི་ཆ་ལ་ཡིན་ན་ཡང་ཡོད་བསྡད་པའི་བཟོ་འདྲ་ཅིག་མར་བཤད་བསྡད་ཀྱི་འདུག་དེ་ནས་ས་ཆ་འདི་གི་མིང་དེ་ལ་ད་ལྟའི་ཆ་ལ་སིབ་རོང་དགའ་ལྡན་ཡིན་ན་ཆེ་ཟེར་གྱི་འདུག་བ། ད་གནའ་སྔ་མོ་ཆག་ལོ་འགྲོ་བའི་སྐབས་ཀྱི་ད་ཏི་ར་ཧུ་ཏི་རྒྱལ་ཁམས་ཆེན་པོ་དེ་གི་གྲོང་ཁྱེར་པ་ཏྲ་ཟེར་དེ་འདི་ཡིན་པའི་དབང་དུ་བཏང་བ་ཡིན་ན། ད་རྒྱ་ཁྱོན་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་བཤད་ཡོད་རེད་བ། གྲོང་ཁྱེར་དེ་ལ་མི་ཁྱིམ་ཡིན་ན་འབུམ་6ཙམ་ཡོད་པ། ལྕགས་རི་ཡིན་ན་རིམ་པ་བདུན་ཙམ་ཡོད་པ། འོབས་ཉི་ཤུ་རྩ་གྲངས་ཀྱིས་བསྐོར་ཡོད་པ། སྒོ་11ཡོད་པ། ཨ་ནི་ལྕགས་རི་དེ་ཚོ་བོད་ཀྱི་མཁར་གྱི་མཐོ་ཚད་ཙམ་ཡོད་པ། སྔོན་མ་དེ་འདྲའི་གི་རྒྱལ་ས་ཆེན་པོ་ཅིག་ཡིན་ན་ཡང་། ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཅིག་གྲོང་གསེབ་འདྲ་བོ་ཅིག་ཕར་ངོ་བོ་ཆགས་ནས་ལྷ་ཁང་འདྲ་ཁ་ཤས་ཅིག་ད་གནའ་ཤུལ་དེ་འདྲའི་ཁ་ཤས་ཅིག་ཐོན་གི་ཡོད་ཟེར་བ། དེ་མ་གཏོགས་པའི་ཅིག་གྲོང་ཁྱེར་དེ་འདྲའི་གི་རྣམ་པ་འདྲ་བོ་གི་མེད་བསྡད་པ་ཅིག་རེད་དེ་ཤག་ད་དེ་ག་རེ་ཡིན་ན་མིན་ན་ཁྱད་པར་ཆེན་པོ་ཟེར་མཁན་མི་འདུག་ད་ང་ཚོས་ཤེས་དགོས་ཡ་གཙོ་བོ་འདྲ་བོ་དང་ཁ་སང་ངས་ཤེས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། གངྒཱའི་འགྲམ་ལ་ལྕགས་ཀྱི་ཀ་བ་ཅིག་བཙུགས་ཀྱི་ཡོད་ཟེར་གྱི་ཡོད་རེད། བོད་ཀྱི་ས་མཚམས་ཀྱི་ཐིག་གངྒཱ་དེ་འབབ་རྒྱུན་རིང་པོ་ཞེ་པོ་ཅིག་ཡིན་ཙང་། ད་ག་འདི་གི་ཕྱོགས་ལ་བཙུགས་ཡོད་མེད་ལྟ་ཡག་གི་ཆེད་དུ་ད་ས་ཆ་འདི་ཚོ་དེ་ཞུས་བསྡད་པ་རེད་བ། དེ་ནས་ང་ཚོས་ཤེས་དགོས་ཡ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་ཏི་ར་ཧུ་ཏི་ཟེར་ཡོང་དུས་གངྒཱའི་འགྲམ་ནས་རི་ནག་པོ་ལ་ཐུག་གི་བར་དུ་ཟེར། ད་རི་ནག་པོ་དེ་དེང་སང་གི་ས་ཁྲ་ནང་བལྟས་ཡ་ཡིན་ན་ཨ་ནི་ཁོ་གསལ་པོ་འདུག་བ། འདི་ནེ་པ་ལི་གི་ས་ཆ་གི་ནང་ལོགས་ནས་ད་ཐང་འདིར་དེ་ཡར་ཡོད་ཚར་བའི་རྗེས་སུ་ད་ཧི་མ་ལ་ཡ་རི་རྒྱུད་ཀྱི་འདབས་དེ་ཟིན་ཡོང་དུས་ནི་རི་ནག་པོ་རྐྱང་རྐྱང་ཡང་མཐོང་གི་ཡོད་རེད། དེ་ནས་ཡར་ཡར་སོང་བ་ཡིན་ན་དཀར་པོ་ལ་ཐུག་འགྲོ་གི་རེད་བ། གངས་རི་ལ། འོ་དེ་གི་ནང་ལོགས་ལ་ནི་རྗེ་དང་ཤཱཀྱ་དང་ལི་ཙཱ་བ་དང་དེ་ཚོ་ཚང་མ་ཚུད་དུ་ཡོད་རེད་ཟེར་ནས་ལབ་ཡོད་རེད། ད་ཆག་ལོའི་ལམ་ཡིག་གི་ནང་ལོགས་ལ་ཏི་ར་ཧུ་ཏི་ནས་ཉི་མ་དྲུག་གི་མཚམས་སུ་ཡངས་པ་ཅན་ལ་སླེབས་སོང་ཟེར་ལབ་ཡོད་རེད། ད་ཡངས་པ་ཅན་དང་ལི་ཙཱ་བ་ཟེར་དེ་གཉིས་དེ་ཡུལ་དང་ཡུལ་ཅན་གྱི་ཁྱད་པར་ཙམ་མ་གཏོགས་གཅིག་པ་རེད་བ། དེ་ཡིན་དུས་ཆག་ལོ་གིས་དེ་གཉིས་ཡང་སོ་སོ་འདྲ་བོ་གཅིག་བཤད་ཤག་དེ་ནས་རྒྱུད་ཁ་ཤས་ཀྱི་ནང་ལོགས་ལ་ཡང་ཏི་ར་ཧུ་ཏི་མོ་དང་མཉན་ཡོད་མོ་དང་ཟེར། མཉན་ཡོད་དང་ཏི་ར་ཧུ་ཏི་གཉིས་དེ་ཡང་སོ་སོ་འདྲ་བོ་གཅིག་བཤད་ཤག་དེ་ནས་མཉན་ཡོད་དེ་ཡང་གངྒཱའི་བྱང་གི་རི་ནག་པོ་གི་བར་དུ་བ་ལ་གཅིག་ཡོད་རེད་བ། དེ་ཡིན་དུས་ཡང་ཁོ་དེ་དུས་རབས་དང་དེ་འདྲའི་སྤྱི་ཚོགས་མ་འདྲ་མ་འདྲ་བ་ལ་ཡང་ཅིག་གོ་སྟངས་དེ་འདྲའི་མ་འདྲ་མ་འདྲ་བ་དེ་འདྲའི་ཡོད་སྲིད་ས་རེད་བསམ་གྱི་འདུག་དེ་ནས་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་གི་ནང་ལོགས་ལ་ཏི་ར་ཧུ་ཏི་དེ་ལུས་འཕགས་ཀྱི་ཤར་ཕྱོགས་ལ་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་ལུས་འཕགས་དེ་ཏི་ར་ཧུ་ཏི་གི་ནུབ་ཕྱོགས་ལ་ཡོད་པའི་བཟོ་འདྲ་ཅིག་ད་ལྟའི་བལྟས་ཚེ་འཁྲུག་ཏུ་མེད་འགྲོ་བསམ་བསམ་འདྲ་བོ་ཅིག་འོ་དེ་དང་ཨ་ནི་ཏི་ར་ཧུ་ཏི་གི་མིང་གི་དག་ཆ་ལ་ཏི་ར་ཧུ་ཏི་དང་ཧ་ཏི་དང་དེ་འདྲའི་གི་དག་ཆ་མང་པོ་ཅིག་འདུག་ད་དེ་ཚོ་དེ་དགོངས་པ་བཞེས་དགོས་ཅིག་ད་ནི་ངའི་པར་རིས་འདི་ཚོའི་ནང་ལོགས་ལ་རྒྱ་གར་དང་དབྱིན་ཇི་གི་དག་ཆ་ག་འདྲ་བྲིས་ཡོད་མེད་དེ་ཁོ་རང་མཐོང་བསྡད་ཀྱི་འདུག་དེ་ནས་ང་ཚོ་བོད་དང་འབྲེལ་བ་འདུག་ཟེར་ཁ་སང་ངས་ཞུས་པ་རེད། ད་བལྟས་ཚེ་བལྟས་ཚེ་ཁ་སང་བོད་བཙན་པོའི་སྐབས་ཀྱི་ས་མཚམས་ལྷོ་ཕྱོགས་ལ་ཡོད་པའི་གི་ལེ་ཚན་གཅིག་ཡོད། དེའི་ནང་ལོགས་ལ་བལྟས་ཚེ་བལྟས་ཚེ་ཞུས་ཡོད། དེ་གི་རྗེས་ལ་ངས་གཅིག་བཟོས་ཡིན། ད་དེ་ཏག་ཏག་བསྡད་མི་འདུག་བསམ་ནས་ད་ལྟ་འདི་ངས་བསྐྱར་དུ་མར་བཟོ་གི་ཡོད། དེ་ཚོའི་ནང་ལོགས་ལ་ཡང་བལྟས་ཚེ་བལྟས་ཚེ་ཞུས་ཡོད། གང་ལྟར་ང་ཚོ་བོད་དང་ག་འདྲས་སེ་འབྲེལ་བ་ཆགས་ཀྱི་འདུག་ཟེར་ན། བོད་བཙན་པོའི་སྐབས་ནས་ཆ་མཚོན་པ་ཡིན་ན། སྲོང་བཙན་སྒམ་པོ་གིས་རྒྱ་གར་ལ་དམག་རྒྱག་པའི་སྐབས་སུ་ཡང་གཡུལ་འགྱེད་ས་གི་ས་ཆ་ལྟེ་བ་ཡིན་པ་དང་། དེ་ནས་ལྕགས་རི་ཅན་གྱི་གྲོང་ཁྱེར་180བོད་ཀྱི་ཆབ་འབངས་སུ་བཅུག་ཟེར་ཡོང་དུས་ཡང་འདི་ཚོ་ཕལ་ཆེར་བརྩི་དགོས་ཡོད་པའི་བཟོ་འདྲ་ཅིག་གོ། དམག་གི་འགྲོ་སྟངས་ལ་བལྟས་ཡ་ཡིན་ན། དམག་རྒྱབ་དུས་ཀྱི་གཡུལ་ས་དེ་འདི་ཆགས་བསྡད་ཡོད་རེད། གཡུལ་ས་གང་ཡིན་པ་དེ་རྒྱལ་ཁ་ཐོབ་མཁན་དེ་གིས་ཁོ་བདག་པོ་རྒྱབ་འགྲོ་དགོས་རེད་བ། བྱས་ཙང་དེ་འདྲའི་གི་ཆ་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་གི་རྗེས་ལ་ཁྲི་སྲོང་ལྡེ་བཙན་གྱིས་རྡོ་རྗེ་གདན་ལ་དམག་དྲངས་པའི་སྐབས་སུ་ཡང་ཁོ་དམག་ལམ་དེ་ག་ནས་ཕྱིན་པ་ཡིན་ན། གང་ལྟར་ཏི་ར་ཧུ་ཏི་གི་རྒྱལ་ས་ལ་འཁེལ་གི་མེད་པ་ཡིན་ན་ཡང་ཏི་ར་ཧུ་ཏི་གི་རྒྱལ་ཁམས་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ། ཨ་ནི་དེ་གི་རྗེས་ལ་ཆ་མཚོན་པ་ཡིན་ན་ད་བོད་ཀྱི་ལོ་ཙཱ་བ་རྒྱ་གར་གྱི་རྡོ་རྗེ་གདན་དང་ནཱ་ལེནྡྲ་འདི་ཚོ་ལ་ཕེབས་མཁན་ཕལ་ཆེ་བ་ཅིག་ཨ་ནི་ཏི་ར་ཧུ་ཏི་གི་རྒྱལ་ཁམས་ཆེན་པོ་བརྒྱུད་ནས་སོང་བའི་གསུང་རབ་ཀྱི་ལོ་རྒྱུས་དང་གཏམ་རྒྱུད། གད་མོ་ཤོར་ཡ་དང་ངུ་ཤོར་ཡ་གི་ད་གཏམ་རྒྱུད་མང་པོ་ཡོད་བསྡད་པ་ཅིག་དང་། ཨ་ནི་ལྷག་པར་ཆག་ལོ་ཙཱ་བ་ཡིན་ན་ད་འདི་ནས་མར་ཕེབས་ཡར་ཕེབས་པའི་སྐབས་སུ་ཡིན་ན་ཡང་ཏི་ར་ཧུ་ཏི་རྒྱལ་པོ་གིས་ཨ་ནི་ཁོང་གི་ཕོ་བྲང་གི་ནང་ལོགས་ལ་དབུ་བླ་བྱས་ནས་བཞུགས་རོགས་གྱིས་ཟེར་ནས་ཞུ་བ་ཕུལ་བའི་སྐོར་དེ་འདྲ་གསལ་གྱི་འདུག་བ། ད་འདི་ལ་ཕེབས་མ་མྱོང་བའི་ཆ་མཚོན་པ་ཡིན་ན་ཡང་ཨ་ནི་ད་ལྟ་ཕག་གྲུ་གདན་ས་མཐིལ་གྱི་རྒྱ་ཐོག་རྡོ་བ་ཟེར་ནས་ད་བླ་མ་སྐད་གྲགས་ཆེན་པོ་དེ་ཐོག་གཟན་ཤམ་གྱི་ནང་ལོགས་ལ་གཏུམས་ནས་དེ་བྱེད་ཀྱི་རེད་ཟེར་གྱི་ད་ང་ཚོ་བོད་ཀྱི་བཤད་སྲོལ་ཅིག་རེད། ད་རྒྱ་རི་རྒྱུ་རེ་མང་པོ་བཤད་མི་འདུག་གང་ལྟར་རྒྱ་ཐོག་རྡོ་བ་ལ་ནི་ཏི་ར་ཧུ་ཏི་རྒྱལ་པོ་གིས་འབུལ་བ་ཞེ་པོ་ཅིག་ཕུལ་ནས། རྣམ་ཐོས་སྲས་ཀྱི་བང་མཛོད་སྒོ་ཕྱེ་བ་ནང་བཞིན་ཁྱོན་ནས་རྫོགས་ཡ་མེད་པའི་ད་ནོར་རིན་ཆེན་ཞེ་པོ་ཅིག་གི་འབུལ་བ་ཕུལ་གྱི་ཡོད་པའི་སྐོར་དེ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁག་གི་ནང་ལོགས་ལ་གསལ་གྱི་འདུག་དེ་ནས་ཕྱིས་ཕྱིས་སུ་ཡིན་ན་ཡང་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཡིན་ན་ཏི་ར་ཧུ་ཏི་རྒྱལ་པོ་གིས་ནི་གདན་འདྲེན་ཞུ་བའི་ཞུ་ཡིག་སྔ་རྗེས་སུ་བཏང་ཡོད་པའི་སྐོར། འོ་དེ་འདྲ་བཤད་ཡོང་དུས་ད་རྩ་བའི་ད་ཆག་ལོའི་ལམ་ཡིག་དེ་ཚོའི་ནང་ལོགས་ལ་མུ་སྟེགས་པའི་རྒྱལ་ཁམས་ཆེན་པོ་ཏི་ར་ཧུ་ཏི་ཟེར་ལབ་ཡོད་རེད་དེ། ཨ་ནི་ཁོ་ང་ཚོ་བོད་ཀྱི་ཡང་ནང་པའི་གི་བླ་མ་མང་པོ་ཅིག་ལ་དད་མོས་བྱེད་ཀྱི་ཡོད་པ། སྐུ་བསྟོད་བྱེད་ཀྱི་ཡོད་པ། འབུལ་བ་ཕུལ་གྱི་ཡོད་པའི་སྐོར་དེ་ཚོ་གསལ་གྱི་འདུག་བ། བྱས་ཙང་ང་ཚོ་བོད་ཀྱི་ལྷོ་ཕྱོགས་ཀྱི་རྒྱལ་ཕྲན་ངས་རྟགས་བརྒྱབ་པ་དེ་ཚོ་དེ་གཅིག་གིས་ཨ་ནི་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དེ་ད་བོད་དང་ཧ་ཅང་གི་འབྲེལ་བ་ཆེན་པོ། སྲོང་བཙན་སྒམ་པོའི་མནའ་མ་གི་ཕ་ཡུལ་རེད་དེ་ཡོད་རེད་བ། ཨ་ནི་སྐབས་དེ་དུས་ནས་བལ་ཡུལ་བོད་ཀྱི་ཆབ་འབངས་སུ་ཡོད་པ། ཕྱིས་སུ་བོད་ཀྱི་རྒྱལ་པོ་མང་པོ་དེ་ནས་དགུན་ཁ་བལ་ཡུལ་ལ་འགྲོ་ནས་བཞུགས་ཡོད་པའི་སྐོར་དེ་འདྲས་ང་ཚོ་བོད་ཀྱི་ལོ་རྒྱུས་ནང་གསལ་གྱི་ཡོད་རེད། ད་དེ་ནས་ཚུར་ཡོང་བ་ཡིན་ན་ཨ་ནི་ཏི་ར་ཧུ་ཏི་དེ་ང་ཚོ་བོད་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། འོ་དེ་འདྲས་ཅིག་ཆགས་བསྡད་ཤག་ཟེར་ནས་ཁ་སང་ངས་རྡོ་སི་འདྲ་བོ་ཅིག་མར་ཞུས་པ་རེད་བ། འོ་དེ་འདྲས་ཅིག་ཞུ་བའི་རྗེས་ལ་ཡང་ཁོ་རྒྱལ་ས་ལྟེ་གནས་འདྲ་བོ་དེ་ཡང་འདི་འདྲས་ཅིག་བཤད་སྲོལ་འདུག་ཟེར་ནས་ཅིག་གསར་དུ་མ་སྣོན་པ་ཡིན་ན་ཡང་ནི་ཁ་སང་ལབ་སྟངས་དེ་ག་རང་གི་ཐོག་ནས་ཕྱིན་སོང་བ་ཡིན་ན། ཏོག་ཙམ་ཁོ་ཏག་ཏག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་དང་། དེ་ནས་ཁ་སང་མཆན་རྒྱབ་མཁན་གཅིག་གིས་ད་ལྟ་ཏི་ར་ཧུ་ཏི་གི་རྒྱལ་ས་རེད་ཟེར་ཏེ། འདི་ལ་ནི་རས་ཆུང་པ་ཕེབས་ནས་ཡང་ཅིག་སྒོམ་སྒྲུབ་ཉམས་ལེན་བྱེད་ས་གི་དེ་འདྲ་གི་ཡང་གཏམ་རྒྱུད་དེ་འདྲ་མང་པོ་ཡོད་པའི་སྐོར་མཆན་བཏབ་ཀྱིན་འདུག་སྤྱིར་བཏང་བོད་ཀྱི་ལོ་ཙཱ་བ་རྒྱ་གར་ལ་ཕེབས་མཁན་ཕལ་ཆེ་བ་ཅིག་ད་འདི་ལ་ཕེབས་ཡོད་པའི་སྐོར་དེ་ངས་གོང་དུ་རོབ་ཙམ་ཅིག་ཞུས་ཡིན་པ། ད་རེ་རེ་བཞིན་དུ་ཞུ་བའི་སྐབས་སུ་བབ་མི་འདུག་ལ། ཁོ་དེ་ཡོང་ཡ་རེད་མི་འདུག་གཙོ་བོ་ས་ཆ་དེ་ངོས་ཟིན་ཡ་དང་། དེ་བོད་དང་འབྲེལ་བ་ཆགས་པ། ཨ་ནི་ངས་གནད་དུ་བསྣུན་ས་དང་དམིགས་ཡུལ་ལྟེ་བ་འདྲ་བ་དེ་གང་གི་འགྲམ་གྱི་ལྕགས་ཀྱི་ཀ་བ་དེ་ག་རེའི་ཕྱོགས་ལ་ཡོད་མེད་དེ་ལྟ་ཡག་གི་ཆེད་དུ། ཨ་ནི་དཔའ་མོ་དཔའ་ཐང་དང་གང་ལྟར་བོད་ནས་ཚུར་རྒྱ་གར་ལ་དམག་ཡོང་ན་ག་ནས་ཡོང་གི་འདུག་ས་ཆ་ཕར་ག་ནས་ལོག་གི་འདུག་འོ་དེ་དང་འབྲེལ་ནས་ཅིག་མར་གོ་བ་འདྲ་ལེན་ཡོད་ན་ཆི་ཤེས་བསམ་ངས་དེ་ཞུས་དེ་རེད་བ། དེ་ལས་ལྷག་པའི་ཅིག་ང་རང་གིས་འདི་ཞུ་ཐུབ་ཀྱི་མི་འདུག་ལ། ང་རང་ཚོ་མི་རེ་རེ་བཞིན་དུ་བརྩིས་པ་ཡིན་ན་གལ་ཆེན་པོ་ཟེར་དེ་འདྲ་གལ་ཆགས་ཀྱི་མི་འདུག་ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།